བཀྲ་ཤིས་བདེ་ལེགས། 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 ད་ད་རེས་གཟའ་ལྷག་པ་ལྷག་སང་། ཨ་ནི་ད་རེས་ད་ལས་ཀ་གུང་སེང་ཕྱིན་ཡིན་རེད་བ། གཟའ་ལྷག་པ་དེ་ནང་ལ་བསྡད་བྱས་ལྷོད་ལྷོད་ཞིག་བསྡད་ཡིན། ད་ད་རེས་ཨ་ནི་དེ་ནང་ལ་བསྡད་ཞོར་ལ་ཡ་ཅིག་བཟོས་ན་བསམ་སོང་། ད་ཡུ་ཊུབ་བྱེད་རེད་བ། ཨ་ནི་འདི་ད་རེས་དེ་ངེད་ཀྱི་ཡུ་ཊུབ་དེ་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ཕ་མ་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་རེད་བ། ཨ་ནི་ཡོང་སྒོའི་ཨ་མ་དེ་རྩ་ཆེ་ཡིན་པ། འདི་སྐོར་ལ་ཅིག་བཤད་ན་བསམ་སོང་རེད་བ། ད་ཡིན་ནའི་དེང་སང་ཕ་མ་རྩ་ཆེན་པོ་ཡིན་དང་མེད་ལབ་ཡ་དེ། ད་ཕ་མ་གང་ཟག་གི་ཨ་ནི་བྱ་བ་བྱེད་སྟངས་ལ་རག་ལས་ཀྱི་རེད་བ། ཕ་མས་ཀྱི་ཨ་ནི་སྤུ་གུ་ལ་བྱམས་སྐྱོང་ཡག་པོ་བྱེད་དང་མ་བྱེད་གང་ཟག་ཅིག་སླེབས་བསྡད་ཡོད་རེད། ཕ་མ་བརྩེ་བའི་བྱམས་སྐྱོང་ཨ་ནི་ཡག་པོ་བྱེད་མཁན་ཚོ་ནི་ཕ་མ་བཀའ་དྲིན་ཆེན་པོ་རེད། འདི་བཤད་མི་དགོས་རེད་བ། དེ་ཡག་པོ་མ་བྱེད་མཁན་དེ་ཚོ་ད་ཕ་མ་ཡིན་པའི་ཆ་ནས་ད་སྤུ་གུ་ཅིག་མི་ལུས་རིན་པོ་ཆེ་བཏང་རེད། དེ་རྩ་ཆེན་པོ་རེད། དེ་ལས་ཡིན་ན་ཡང་ཨ་ནི་ཕ་མས་ཀྱི་སྤུ་གུ་ལ་ཡང་ཨ་ནི་ད་བྱམས་སྐྱོང་བྱེད་སྟངས་དང་ཨ་ནི་ཡ་ཨ་ནི་སྤུ་གུ་གསོ་སྐྱོང་བྱེད་ཡ་དེ་ཡག་པོ་ཞིག་མ་བྱེད་ན་ཡང་ཕ་མ་དེ་བཀའ་དྲིན་ཆེན་པོ་དེ་པད་མ་ད་ནག་བསུབ་ཆགས་འགྲོ་གི་རེད་བ། དེ་བྱས་ནས་ད་དེང་སང་ད་ཕྱི་རྒྱལ་ཁག་ལ་ཡ་ཨ་ནི་ཕ་མ་ཚོ་གི་ལས་ཀ་བྱེད་སྟངས་དང་ཨ་ནི་སྤུ་གུ་ལ་ཡ་ཅིག་ད་ད་རེས་ངའི་གཙོ་བོ་སྐད་ཆ་དེ་འདི་ཡིན། ད་ཕ་མ་དང་ཨ་ནི་བཟའ་ཚང་ཨ་ནི་ག་འདྲས་བྱས་ནས་ཡ་ད་བཟའ་ཚང་གི་ཅིག་ཡོད་རེད་བ། ད་མཉམ་དུ་བསྡད་དུས་ཨ་ནི་ཕར་ཚུར་ཡ་ཨ་ནི་ག་རེ་ལབ་དགོས་རེད། ད་བརྩེ་དུང་བཞག་སྟངས་དེ་ཚོ་སྒང་ལ་ཏོག་ཙམ་ཞུས་ན་བསམ་སོང་། གང་ཡིན་ཟེར་ན། ད་དེང་སང་ཕྱི་རྒྱལ་ཁག་སླེབས་ཚར་དུས་ཙམ་པ་ནས་ད་རྒྱ་གར་ལ་ངས་དེ་འདྲ་ཞེ་དྲག་ཉུང་ཉུང་རེད་བསམ་གྱི་འདུག་རེད་བ། ད་ཕྱི་རྒྱལ་ཁག་ལ་ཡང་ཅིག་དེང་སང་བཟའ་ཚང་བར་ལ་ཡ་ཅིག་ག་རེ་ཟེར་དགོས་རེད། དབྱེ་འབྱེད་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ཨ་ནི་བཟའ་ཚང་ནང་ལོགས་ལ་ཡ་ཨ་ནི་འཆམ་པོ་འཆམ་པོ་གི་བརྩེ་བ་དེ་ཉུང་རུ་ཉུང་རུ་འགྲོ་ཡ་གི་དེ་འདྲས་ད་མང་པོ་ཅིག་ཆགས་བསྡད་མཁན་འདྲ་ཞིག་མཐོང་གི་འདུག་རེད་བ། ཨ་ནི་ད་ཁ་སང་ཉེ་བའི་དུས་ལ་ཡ་ད་ཁྲི་སི་མཱས་ཐུག་རེད་རེད་བ། ལོ་གསར་པ་ཐུག་རེད་བ། ཨ་ནི་ལོ་གསར་པ་ཐུག་དེ་དུས་ཙམ་པ་ནས་ད་ཕྱི་རྒྱལ་ཁག་གི་དེ་ནི་དུས་ཆེན་ཁག་མང་པོ་ཞིག་ཐུག་བསྡད་ཡོད་རེད། ཨ་ནི་ང་ཚོ་གི་བོད་པའི་གི་དུས་ཆེན་ཐུག་ཡོད་རེད་མཉམ་དུ་ལ་རེད་བ། ཡིན་ནའི་ད་ཕྱི་རྒྱལ་ཁག་བཞུགས་མཁན་ཚོ་མང་ཆེ་གིས་ད་ཕྱི་རྒྱལ་གྱི་དུས་ཆེན་ཁག་དེ་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་མཁན་འདྲ་ཞིག་མཐོང་སོང་། ཡུ་ཊུབ་དང་ཕེ་སི་བུག་དང་ག་པར་བལྟས་ན་ཡང་དྲ་རྒྱ་ནང་དེང་སང་མི་ཚང་མས་ཀྱིས་སོ་སོ་གི་ཨ་ནི་ཉི་མ་ལ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ཨ་ནི་ཡུ་ཊུབ་བླུག་ཡས་ཕེ་སི་བུག་དེ་འདྲ་བླུག་ཡས་ལ་ད་ལུགས་སྲོལ་དེ་ཤུགས་ཆེན་པོ་ཅིག་དར་བསྡད་འདུག་བ། ཕེ་སི་བུག་ནང་ད་བོད་པ་མང་པོ་དེ་འདྲ་བླུགས་བསྡད་དུས་མཐོང་བསྡད་ཀྱི་འདུག་བ། ཚང་མ་མཐོང་དུས་ཙམ་པ་ནས་ཨ་ནི་ཁྲི་སི་མཱས་ལ་མཛད་སྒོ་ལ་ག་འདྲ་ག་འདྲ་བྱེད་པ་དང་དེ་ཚོ་ཚང་མ་ད་ལྟ་ཡ་འདུག་བ། ནི་ནིའུ་ཡོག་ལ་ནིའུ་ཡར་ལ་ག་འདྲ་བྱེད་ཀྱི་ཡོད་མེད་ཚང་མ་ལྟ་ཡ་འདུག་བ། འདི་ཚོ་བལྟས་ནས་སེམས་པ་ལ་བལྟས་བྱས་ཅིག་ཁྱད་མཚར་ཞིག་དྲན་སོང་རོགས། ད་འདི་སྤྱིར་བཏང་གི་ཡག་པོ་རེད། ད་ཕྱི་རྒྱལ་དུས་ཆེན་ཁག་དེ་ཚོ་སོ་སོའི་སྒང་ལ་ཡ་ད་དུས་ཆེན་མང་པོ་ཞིག་ཡ་ཚུར་མཉམ་དུ་ཤེས་ན་ཡག་པོ་རེད། དེ་ཚོ་ད་དགོས་ཡ་རེད་བ། མང་པོ་ཡག་པོ་མང་པོ་དགོས་ཡ་གལ་ཆེན་པོ་རེད་དེ། ཡིན་ནའི་སོ་སོའི་གི་ད་སོ་སོའི་ཡང་སོ་སོ་གི་ལུང་པའི་གི་ཆོས་ལུགས་རིག་གཞུང་ལོགས་ཀ་ལོགས་ཀ་ཡོད་དུས། སོ་སོའི་གི་ཆོས་ལུགས་ལུགས་སྲོལ་དེ་ཚོ་ལ་ཡང་དོ་སྣང་ག་འདྲ་ཡོད་མེད་ཧ་མ་གོ། དེ་ནས་ཕྱི་གི་དོ་སྣང་དེ་ཤུགས་ཆེན་པོ་འགྲོ་སོང་ན་སོ་སོ་ནང་གི་དོ་སྣང་དེ་ཉུང་འགྲོ་ཡ་དེ་ད་མང་ཅིག་ཆགས་བསྡད་ཀྱི་ཡོད་རེད་ར། དཔེར་ན་ཆ་བཞག་ན་ད་ང་རང་ཚོ་ཕྱི་རྒྱལ་ཡོད་མཁན་འཚར་ལོངས་བྱེད་མཁན་དེ་ཚོ་ཨིན་ཇི་སྐད་རྒྱག་ཡ་ལུགས་སྲོལ་དེ་ཤུགས་ཆེན་པོ་ཞིག་དར་འོང་དུས་སོ་སོ་སྤུ་གུ་ཚོ་བོད་སྐད་བརྗེད་འགྲོ་ཡ་དེ་ཁོ་ཤུགས་ཆེན་པོ་ཞིག་ཆགས་འགྲོ་གི་འདུག་བ། ཕྱི་གི་རིག་གཞུང་དེ་ཆོས་ལུགས་དེ་ཤུགས་ཆེན་པོ་ཚུར་ལེན་དུས་སོ་སོ་ནང་གི་རིག་གཞུང་དེ་ཚོ་བརླག་འགྲོ་གི་འདུག་བ། འདི་ད་མངོན་གསལ་མཐོང་བསྡད་རོ། ད་ད་ལྟ་ཁྲི་སི་མཱས་ཉེ་བའི་དུས་ལ་ཁྲི་སི་མཱས་དང་ནིའུ་ཡར་དེ་ཚོ་ལ་ཡ་དེ་ནི་ད་སྤུ་གུ་ཨ་མ་ཚོ་དེ་ནི་རྣམ་པ་འདྲ་མི་འདྲ་བསྟན་ནས་འགྲོ་ཡ་དེ་ཚོ་ད་ང་ནི་ཞེ་དྲག་མགོ་ཚོས་མ་སོང་རོ། ད་པར་ཊི་མཛད་སྒོ་དེ་འདྲ་བཏང་ད་བཏང་དགོས་རེད། དེ་ལས་ཡིན་ནའི་ཡང་ད་སོ་སོ་ནང་མི་ཡོད་དུས་སོ་སོ་ནང་མི་དེ་མཉམ་དུ་བཏང་ན་ངས་ཡག་ག་རེད་བསམ་གི་འདུག་ཡིན་ནའི་ཁ་ཤས་ཡང་ནང་མི་བཞག་ཅིག་ཕྱི་ལོགས་འགྲོ་ཅིག་པར་ཊི་བཏང་བྱེད་ཀྱི་འདུག་ད་འགྲིག་གི་རེད། ད་ག་པར་བཏང་ན། ད་གཙོ་བོ་གལ་ཆེ་དེ་ནི་ཕ། ད་དེ་སྐད་ཆ་དེ་དེ་ཡོད་རེད། ཀོམ་པི་ལི་ཀེ་ཊེཌ་ཡོད་རེད། ཀོམ་པི་ལི་ཀེ་ཊེཌ་ཟེར་གི་རེད་ལ། ད་དེ་སྐད་ཆ་རྙོག་དྲ་ཚ་བོ་རེ་ཡོད་རེད། ད་དེ་དེ་གང་ཡིན་ཟེར་ན་སྐད་ཆ་དེ་བསམ་བློ་ཡག་པོ་མ་བཏང་ན་ད་ལྟ་ཨ་ནི་ད་ཚོ་ཕྱི་རྒྱལ་གྱི་དུས་ཆེན་ཁག་དེ་ཚོ་ལ་ཡ་པད་ད་ཁྲ་ཁྲ་བེ་ཏི་སི་སི་རྣམ་པ་ག་རེ་བསྟན་ཡོད་བསྟན་པ་ད་པད་ད་མེ་ཀབ་བརྒྱ་ཕྲག་བྱུགས་ནས་པ་དུག་ལོག་པད་ད། ཉི་མ་གསུམ་བཞི་ནས་ཕར་བསྡམས་ནས་ཕར་དབྱེ་བ་བཅད་མ་ཐུབ་དེ་འདྲའི་གི་དེ་ནས་གལ་ཆེན་པོ་དུས་ཆེན་བརྩིས་ནས་དེ་ནས་འགྲོ་གི་ཡོད་རེད་ད། དེ་ཕར་འགྲོ་དུས་ཙམ་པ་དེ་ནི་ད་ལྟ་མང་པོ་ལྟད་མོ་ལྟ་ཡ་འདུག་བ། ནི་ཨ་རག་འཐུང་ཡས་ཀྱི་རྩེད་མོ་དེ་འདྲ་རྩེ་ད་ལུགས་སྲོལ། ཕྱི་རྒྱལ་ལུགས་སྲོལ་ཡིན་གྱི་རེད་བ། ད་ངས་ནི་ཤེས་ཀྱི་མེད་རེད་བ། འདི་ཚོ་དེ་ཤུགས་ཆེན་པོ་ཡར་དར་རུང་དེ་ནི་ཨ་རག་འཐུང་མི་ཤེས་མཁན་དེ་ཚོ་ཨ་རག་འཐུང་མཁན་ཆགས། ཁ་ཤས་ལབ་ཀྱི་འདུག་ད་ང་ཨ་རག་ཐེངས་མ་དང་པོ་འཐུང་གི་ཡོད་ཟེར་འགྲོ། ད་འདི་ཚོ་ག་ལ་བར་ད་སྡུག་རྟགས་རེད་བ། རྟགས་མཚན་སྡུག་ཅག་རེད་བ། སྡུག་ག་ག་ལ་ཡ་གོམ་པ་སྤོ་དགོས་རེད་བ། འདི་ཡས་རྦད་དེ་ཅིག་གིས་ད་དགའ་དགའ་སྤྲོ་སྤྲོ་བྱས་ནས་སྤོ་གི་འདུག་ད་འདི་ཚོ་འདྲ་བོ་ངེད་ཀྱི་བློ་ཕམ་པའི་སྐད་ཆ་རེད་བསམ་གྱི་འདུག་སེམས་སྐྱོ་བའི་སྐད་ཆ་རེད་བསམ་གྱི་འདུག་ད་ཡིན་ནའི་བཤད་ཡས་གང་ཡང་ཡོད་མ་རེད། ད་འདི་ཚོ་འདྲ་བོ་འཇིག་རྟེན་གྱི་ཆོས་ཉིད་རེད། ད་འདྲ་མི་འདྲ་ཡོང་གི་རེད། ད་སྡུག་ཅག་ཟེར་མཁན་དང་ཡག་པོ་ཟེར་མཁན་མང་པོ་ཡོང་གི་རེད་ད། རེད་བ། ཡིན་ནའི་ད་ལོ་ཆུང་དུས་ནས་དེ་འདྲའི་འདྲ་བོ་གོམས་གཤིས་དེ་ཚོ་ཡར་འཇགས། སོ་སོའི་གི་ད་ད་ལྟ་དཔེར་ན་ཆ་བཞག་ན་ད། སྤྱི་ཟླ་12ཀྲི་སི་མ་སི་ཡོད་ལ་ཡ་ནི། རྗེ་རིན་པོ་ཆེ་གི་དེ་ནི་དུས་ཆེན་དགའ་ལྡན་ལྔ་མཆོད་དེ་འདྲས་བྱས་ཐུག་དེ་ཐུག་ཡོད་རེད་མཉམ་དུ་ལ་རེད་བ། འདིའི་སྐབས་ལ་ཡ་ནི་དེ་འདྲས་ཀྱི་ཡ་ནི་ཞེ་དྲག་ངེད་ཀྱི་སྐོར་ལ་ཡ་གཅིག་གི་ད་ད་རེས་ང་རང་ཚོ་དགའ་ལྡན་ལྔ་མཆོད་རྗེ་རིན་པོ་ཆེ་གི་དུས་ཆེན་ཁྱད་པར་ཅན་དེ་འདྲས་ཀྱི་དུས་ཆེན་དེ་ལ་ནི་ད་མི་ཚེ་མང་གི་དེ་ནི་ཆོས་བྱེད་སྟངས་དང་དེ་ཚོ་སྐོར་ལ་ཡ་ལོ་རྒྱུས་བཤད་མཁན་འདྲ་དེ་འདྲས་ངས་ནི་རྐང་གཅིག་མཐོང་མ་སོང་རེད་བ། ད་ཡིན་ནའི་ད་འདི་ད་མི་ཤེས་པ་ཆགས་ཤག་ད་ག་ཟེར་ན་ད་དུ་ཆོས་ཀྱི་ཡོན་ཏན་ཅིག་བྱས་ཨ་ནི། འདི་ག་ལ་ང་རང་ཚོ་ཡིན་ནའི་པས་ད་ག་ལ་གོ་རེད། མི་གི་ལས་ཀྱི་བསོད་ནམས་ཟད་ཡ་རེད་ཟེར་གོ་རེད། ག་རེ་ཟེར་གོ་རེད། ད་ནང་པ་སངས་རྒྱས་པའི་ཆོས་དེ་དངོས་གནས་བྱས་ན་ང་ཚོ་སངས་རྒྱས་ཀྱི་ཆོས་བསྟན་པ་གཅིག་གི་ཨ་ནི་ང་ཚོ་རྗེས་འཇུག་ཆགས་བསྡད་ཡོད་རེད། ཡིན་ནའི་ད་དེ་ན་ཡང་ཡན་ལག་མང་པོ་ཞིག་ཆགས་འོང་དུས་ཙམ་པ་ནི་ཨ་ནི་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་བཅས་པ་དེ་ནི་བོད་ནང་ད་ལྟ་འདྲ་མི་འདྲ་དེ་འདྲས་ཀྱི་ཆོས་ལུགས་མང་པོ་ཆགས་འོང་དུས་དེ་ནི་དབྱེ་བ་སྦས་ཏེ། དེ་འདྲའི་ཆགས་འགྲོ་གི་ཡོད་རེད། ད་དེ་ཚོ་སོ་སོ་དངོས་གནས་བྱས་ན་བསོད་ནམས་ཟད་རེད་བ། ད་དངོས་གནས་བྱས་ན་ད་སུ་འདྲ་བྱས་ན་པའི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཅིག་ཆགས་བསྡད་ཡོད་རེད། འདི་གི་རྗེས་འཇུག་པ་ཆགས་བསྡད་ཡོད་རེད། འདི་ཁོ་རྣམ་པ་སུ་འདྲ་ཅིག་གི་བླ་མ་མཁན་ཆེན་དམ་པ་སུ་གིས་གསུངས་ཡོད་ན་དེ་སངས་རྒྱས་ཀྱི་བསྟན་པ་གསུང་གི་ཡོད་རེད་མ་གཏོགས་གཞན་གྱི་བསྟན་པ་གཞན་དག་གསུང་གི་ཡོད་མ་རེད་རོ། སུ་སངས་རྒྱས་ཚང་མ་སངས་རྒྱས་གཅིག་ནང་བཞིན་མ་སྟོན་པ་ཤཱཀྱ་ཐུབ་པ་ནས་མར་བརྒྱུད་ནས་བྱུང་བཞག་རྒྱུ་ཅིག་ཡན་ལག་ཆགས་བསྡད་ཡོད་རེད་ཚང་མ་ལོ། དེ་ཡིན་དུས་ཙམ་པ་ནས་ཚང་མས་ཀྱི་ཨ་ནི་མཁན་ཆེན་དམ་པ་སུ་འདྲ་བྱས་ནས་ད་རེས་དེ་དུས་ཆེན་ཁག་དེ་འདྲའི་ཁྱེར་སོང་ན་དེ་ང་ཚོ་གི་སོ་སོ་གི་དུས་ཆེན་རྩ་ཆེན་པོ་ཞིག་ལ་ངོས་འཛིན་ཐུབ་པ་བྱེད་དགོས་རེད། དངོས་གནས་བྱས་ན་རེད་བ། ད་ཡིན་ནའི་སོ་སོ་སོ་གི་ད་ཅིག་རྣམ་དཔྱོད་སོ་སོ་ལོགས་ཀ་ཡོད་དུས་ཙམ་པ་ནི་ཞེ་དྲག་བཤད་ཡ་མི་འདུག་བ་དེ་སྐོར་ལ། དེ་ཡིན་ཙང་ད་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ཁ་ཁ་ཞིག་གི་ནི་ཕྱི་རྒྱལ་ཁག་གི་དེ་ནི་དོ་སྣང་ཡོད་དང་མེད་ཟེར་ཏེ་ག་ལ་ཤེས་ཀྱི་ཡོད་རེད་བ། རྒྱུ་མཚན་གཙོ་བོ་དེ་ཨ་ནི། ཕྱི་རྒྱལ་གྱི་ད་ལྟ་ནིའུ་ཡར་དང་ཧེ་ད་ཀྲི་སི་མ་སི་དེ་འདྲའི་སྒང་ལ་ནི་བོད་པ་མང་པོ་ཅིག་ཕར་ཚུར་རྔན་པ་སྤྲད་ཟེར་ཡ་འདྲ་བོ། ད་ཅིག་ག་རེ་ཟེར་དགོས་རེད། ད་ཕར་ཅིག་ཨ་ནི་ཆང་རག་འཐུང་ཡ་ཟེར་ཡ་འདྲ་བོ། ད་དགའ་དགའ་སྤྲོ་སྤྲོ་བཤད་སྟངས་དེ་ནས་དཔེ་དེ་གའི་མཛད་སྒོ་ཞེ་པོ་བྱེད་དེ་ངས་མང་པོ་མཐོང་སོང་རེད་བ། ད་དེ་ཚོ་ངེད་ཀྱི་སྡུག་ཅག་རེད་ཟེར་གྱི་མེད་རེད་བ། ག་རེ་བྱས་ནས་བྱེད་སོ་སོ་རང་དབང་རེད། ཐོབ་ཐང་རེད། བྱེད་ཆོག་རེད་བ། ཡིན་ནའི་ད། དེ་འདྲའི་དེ་མང་པོ་བྱེད་འོང་དུས་ཨ་ནི་ཕྱི་རྒྱལ་གྱི་ལུགས་སྲོལ་དེ་ཤུགས་ཆེན་པོ་ཅིག་ཡར་དར། སོ་སོའི་ནང་གི་ཨ་ནི་སོ་སོའི་གི་ད་ག་རེ་ཟེར་དགོས་རེད། ད་རྒྱལ་རབས་ཀྱི་ཨ་ནི་སོ་སོའི་གི་ཨ་ནི་ཕ་ཡུལ་གྱི་ལུགས་སྲོལ་དེ་ཚོ་ཉམས་ཆག་འགྲོ་ཡ་གི་ཤུགས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙང་ད། ད་བཟའ་ཚང་འདྲ་ཅིག་ཡིན་ན་པས་ཨ་ནི་ད་དངོས་གནས་བྱས་ནས་སྔོན་མ་འདྲ་ཅིག་ང་ཚོའི་ལུགས་སྲོལ་ག་རེ་ཡོད་ཟེར་ན། རྒྱ་གར་ད་བཙན་བྱོལ་མར་ཕེབས་བོད་ནང་ཡིན་དུས་ནས་ད་གྲོང་པ་ཕ་རྒན་གྱིས་དེ་ནི་ཁོ་རང་ནང་གི་ཡ་ཅིག་གི་བསོད་ནམས་འདྲ་ཅིག་བསོད་ནམས་རྟོགས་པའི་ཡོན་ཏན་འདྲ་ད་བསོད་ནམས་ཀྱི་ཡོན་ཏན་འདྲ་བོ་ནང་ཁྱིམ་ཚང་དེ་ཕ་རྒན་གྱི་དབང་ཐང་ཡོད་ན་ནང་དེ་ཁྱིམ་ཚང་དེ་ཕུན་སུམ་ཚོགས་པ་ཡོད་པ། ཨ་ནི་ནང་དེ་དཔེ་ཅིག་གི་ག་རེ་ཟེར་དགོས་རེད། བཀྲ་ཤིས་ལོ་ལོན་ཡོད་པ་དེ་འདྲ་འདྲ་ཅིག་ལུགས་སྲོལ་འདྲ་ཅིག་ཡོད་རེད་ད་དེ། ཨ་ནི་གྲོང་པའི་ནང་ན་དེ་ནི་ཨ་མ་གི་དབང་ཡོད་མཁན་དེ་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཁྱིམ་ཚང་འདི་རྦད་དེ་ཁོ་ར་དེ་ནི་ཨ་མ་ངན་པ་ཅིག་ཡོད་རེད་ཟེར། ད་དེ་ནི་མི་ཚང་མས་ཀྱི་ནང་ལ་འགྲོ་ཡ་ལ་འཚེར་ཡ་འདྲ་བོ་ད། ཨ་ནི་ཅིག་འགྲོ་སོང་ན་ཡི་ཅིག་གི་པ་ཀོ་ཅིག་པའི་བུ་སུ་དོག་པོ་ཞིག་བསྡད་དགོས་ཡ་དེ་འདྲ་ཆགས་ཡ་གི་དེ་འདྲ་ཡོད་རེད་ད་འདི་དངོས་གནས། དེ་ནས་ད་ཕྱི་རྒྱལ་ཁག་སླེབས་ཚར་དུས་ཙམ་པ་ད་དེང་སང་བོད་པ་མང་ཆེ་ད་ངས་ཁ་སང་ཕེ་སི་བུག་དེ་ཚོ་མང་པོ་ལྟ་ཡི་དེ་རེད་བ། དྲང་པོ་བཤད་ན་གྲོང་པ་པ་བ་དེ་ག་རེ་ཚོ་ན་མ་བྱན་ཟེར་མཁན་འདྲ་ཁ་ལག་བཟོ་མཁན་འདྲ་བ་ད་དེ་འདྲའི་བྱེད་མཁན་འདྲ་བ་དེ་འདྲ་རེད་ཤག་རེད་བ། དེ་འདྲ་གྲོང་པ་ཨ་མ་དེ་པར་མེ་ཀབ་བསྟན་ནས་པར་རྣམ་པར་པར་བསྟན་ནས་ད་ཞེ་པོ་ཅིག་འགྲོ་ཡ་རེད་ཤག་ད་དྲག་གི་ད་དེ་ཚོ་ག་རེ་རེད་བསམ་ང་རང་མགོ་ཚོས་མ་ཟེར་བ། ད་དེ་འདྲའི་འདྲ་བ་ཆགས་དགོས་འདུག་བ། དུས་ཚོད་དེ་འདྲའི་འདྲ་ཆགས་དགོས་རེད་བ། ད་དེ་ཚོ་ངས་ད་སྐད་ཆ་ཞོར་ཐོག་ཞོར་ཐོག་ཡིན་རེད་བ། ཨ་ནི་ད་འདི་ད་འདི་རེད་བ། ད་པར་ཊི་བཏང་དགའ་དགའ་སྤྲོ་བྱེད་ད་ཡིན་པ་བྱེད་ཤིག་ད་དེ་ཚོ་རེད་བ། ད་ངས་གཙོ་བོ་གལ་ཆེ་ཤོས་ག་རེ་ཟེར་ན། ད་བཟའ་ཚང་གི་བར་ལ་ཨ་མའི་གི་དབང་ཁུར་ནས་ཨ་ནི་གྲོང་པ་པ་བ་ལ་ཡ་གཅིག་དཔེ་དེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེང་སང་དཔེ་ལས་ངན་པ་དེ་འདྲ་ཆགས་ཀྱི་འདུག་བ། གྲོང་པ་པ་བ་དཀོན་མཆོག་གསུམ་དཔེ་དེ་ད་བསོད་བདེ་བསོད་ནམས་ཟད་རེད་ཟེར་དགོས་རེད། ག་རེ་རེད། ད་དཀོན་མཆོག་གསུམ་སྐྱེ་དམན་ལ་ཡ་ཁ་གྲག་མང་པོ་ངན་འགྲོ་བ་དེ་འདྲ་ཆགས་མཁན་དེ་འདྲ་མང་པོ་དུས་ཚོད་དེ་འདྲ་དུས་ཚོད་ཤར་བསྡད་འདུག་ད་དེང་སང་། བུ་མོ་སྐྱེ་དམན་གྲོང་པ་ཨ་མ་ཡིན་ན་པའི་གྲོང་པའི་པ་ཝའི་གི་རྒྱུ་ནོར་ལོངས་སྤྱོད་པུ་ར་བེད་སྤྱོད་བཏང་། ཨ་ནི་པ་ཝའི་དཀའ་ལས་རྒྱག་བཞག་རྒྱུ་པེ་ཤ་དེ་པུ་ར་ཨ་ནི་གྲོང་པའི་ཨ་མའི་གི་སྐྱིད་པོ་བཏང་། དེ་འདྲ་བྱས་ད་དེང་སང་མང་པོ་ཆགས་བསྡད་ཀྱི་འདུག་བ། ད་དེ་ཚོ་དཀོན་མཆོག་གསུམ་དཔེ་ལས་ཀྱི་བསོད་ནམས་ཉམས་འགྲོ་གི་རེད་ད། དངོས་གནས་ལས་ངས་དེ་འདྲ་མང་པོ་མཐོང་སོང་། ཁ་ཤས་ཁྱིམ་ཚང་དེ་འདྲ་ཡོད་རེད་བ། སྐྱེ་དམན་དཔེ་མི་སྲིད་པའི་དེ་འདྲ་དཔེ་ཇོ་བོ་རིན་པོ་ལས་རྒྱུ་འབྲས་མེད་མཁན་དེ་འདྲ། དྲང་པོ་ཡིན་ད། ད་པ་ཕ་སྙིང་རྗེ། དཔེ་ཁོ་རང་དཀའ་ལས་ཉིན་མཚན་མེད་པར་ལས་ཀ་ག་དུས་སྐད་བཏང་ན་འགྲོ་དེ་ངས། ག་དུས་སྐད་བཏང་བཏང་སྐྱེ་དམན་གྱིས་བསྡད་མ་བཅུག་པ་བྱས། ཨ་ནི་ཕ་གིར་ཁོ་ལས་ཀ་སྙིང་རྗེ་དཀའ་ལས་ཤུ་ཤུ་སྐྱག་པ་ཤུ་ཤུ་བྱེད་རེད་བ། དེ་པེ་ཤག་དེ་དཔེ་སྐྱེ་དམན་གྱིས་དཔེ་སྐྱིད་པོ་བཏང་ཕྱི་ལོགས་འཆམ་འཆམ་འགྲོ་ཆོས་ཁྲིད་འགྲོ་ཁྱོ་ག་གཡུག་ཁྱོ་ག་ནང་བཞག་བྱས་ནང་གྲོང་ཁང་སོང་འགྲོ་བྱ། དེ་འདྲའི་བྱེད་མཁན་མང་པོ་འདུག་བ། དེ་ཚོ་དཀོན་མཆོག་གསུམ་དཔེ་མི་སྲིད་ལས་དང་མ་རེད། ད་ད་ལྟ་ངས་ག་རེ་བཤད་ཀྱི་ཡོད་ཟེར་ན། སྣང་བ་འགྲོ་གི་མ་རེད། ངས་སྐྱེ་དམན་དེ་ཚོ་མང་པོ་ཞིག་ང་ལ་ཁ་བཏང་འདུག་ཁོ་ར་གལ་མི་འདུག་འགྱུར་བ་མེད། དྲང་པོ་བཤད། སྐད་ཆ་ཟེར་མཁན་དེ་ཁ་ཐུག་བཤད་སོང་ན་ཕར་ཕྱོགས་དེ་ལ་གོ་སོང་ན། ད་ལྟ་ཨ་མ་ཞ་ར་རེད། ཨ་མ་ཞ་ར་གཡང་ཁ་ཟ་འགྲོ་གི་རེད། གཡང་ཁ་མ་ཟ་ཉན་ངས་ཟིན་གོ་རེད་ད་ལྟ། གཡང་ཁ་དེ་ནི་མ་གཡང་རེད་འདུག་ལ་ངས་ལག་པ་ཟིན་གོ་རེད། ད་ཁྱོད་དེ་ནི་མ་གཡང་རེད་ཤག་དེ་ནི་མ་ད་མ་རིག་པ་སྟངས་འཛིན་དེ་གིས་ཟིན་བསྡད་རོགས་གོ། དེ་འདྲའི་ཅིག་གི་ད། ཧ་གོ་གོ་མ་རེད་སྙིང་རྗེ། ཕར་ཕྱོགས་ཀྱི་དཀའ་ལས་བརྒྱབ་པའི་རྒྱུ་པེ་ཤག་དེ་སོ་སོའི་གི་ཟ་ཡ་ག་བ་ཡོང་གི་རེད། ཕ་མའི་རྒྱུ་གི་ཕ་མ་གི་རྒྱུ་ནོར་ལོངས་སྤྱོད་དེ་ཡས་སྤུ་གུ་གི་ཟ་སོང་ན་དེ་ཡས་དཀོན་མཆོག་གསུམ་དཀོར་རེད་གསུངས་རེད། ད་ལས་སླ་པོ་ཡོད་མ་རེད་དེ་ཚོ། དྲང་པོ་བཤད་ད་ག་རེ་ཟ་ཕ་མའི་དཀའ་ལས་བརྒྱབ་ཤོད་རྒྱུ་དེ་སྤུ་གུ་ཟ་ནས་དཀོར་རེད་གསུངས་རེད་ད། དེ་ནི་ད་སོ་སོ་ཁྱོ་ག་ག་ཅི་ཡོད་ས་འདུག་དཀོར་དེ་དཀོར་ན་རོ། དྲང་པོ་བཤད། དེ་ངས་ག་ཅིན་ཞུ་དགོས་ཟེར་ན་དེ་ངས་ད་ལྟ་བཟའ་ཚང་མང་པོ་ཞིག་ངས་དེ་འདྲའི་མཐོང་སོང་། དྲང་པོ་དྲང་པོ་ད། ཁྱོ་ག་སྙིང་རྗེ་ཉམ་ཆུང་བྱས་རེད་བ། སྐད་ཆ་ཞེ་དྲག་བཤད་མ་ཕོད། ཨ་ནི་སྐྱེ་དམན་དེ་གི་སྒང་ལ་ཁོ་རང་གི་གོ་སྐབས་དེ་ལེན། སྙིང་རྗེ། ཁྱོ་ག་པས་ཅིག་ག་རེ་ད་མཐོང་ཆུང་རེད་བརྙས་བཅོས་རེད་ད་གང་ལྟར་ཅིག་གི་པས་ཅིག་ག་རེ་ཟེར་ཁྱད་གསོད་ད་པོ་སོ་སོ་ཁྱོ་ག་རེད་བ། དྲང་པོ་ཡིན་ད། ད་དེ་ལ་དྲང་པོ་བཤད་ཡག་ན་ད་སོ་སོ་ཚེ་རོགས་བཟང་པོ་ཐུག་དེ་ད་ལས་ཀྱི་བསོད་ནམས་ཀྱི་ད་དེ་ལ་ཁོ་སོ་སོ་གི་གང་ཐུབ་ཐུབ་ཡག་པོ་ཅིག་བྱེད་དགོས་རེད་བ། དྲང་པོ་བཤད་ད། གཉིས་ཆ་གི་དཀའ་ལས་རྒྱག་དགོས་རེད་བ། དཀའ་ལས་རྒྱག་པ་ནང་བཞིན་གཉིས་ཆ་གི་དངུལ་བཟོས་དངུལ་ཉོས་དུས་གཉིས་ཆ་གི་མཉམ་དུ་ཆགས་ཡོད་དུས་ཨ་ནི་ཕར་ཕྱོགས་ལ་བརྩི་མཐོང་བཞག་ཕར་ཕྱོགས་ལ་བརྩི་བཀུར་བྱེད། སོ་སོའི་ཐོག་ནས་སོ་སོའི་བརྩི་བཀུར་བྱེད་རེད་བ། ཨ་ནི་སོ་སོ་ག་བ་ལ་ཡ་དངུལ་དེ་ཅིག་ཕན་ཐོགས་སར་བཏང་ཡ་དཔེ་གལ་ཆེན་པོ་རེད་བ། ཆོ་མེད་རྒྱུ་དེ་འདྲ་ད་གྲོགས་པོ་ཐུག་ག་འགྲོ་གི་གྲོགས་མོ་ཐུག་ག་འགྲོ་གི་ལབ་ནས་དེ་འདྲ་བས་ག་བ་ག་སར་འགྲོ་དངུལ་གང་བྱུང་མང་བྱུང་གཏོར་ཞུ་ཆོག་མདོག་བྱེད་རྫིག་མདོག་བྱེད་མི་ལ་དཔེ་ཞུ་ཡོད་མདོག་མདོག་བྱས་ནས་བས་དེ་འདྲ་བྱས་ནས་དངུལ་བཏང་དེ་འདྲ་བྱས་ན་ཕངས་པོ་རེད་བ། ལས་དག་གི་མ་རེད་བ། དྲང་པོ་བཤད་ན། དེ་ངེད་ཀྱིས་གང་ཟེར་ན་ད། དེང་སང་ཕྱི་རྒྱལ་གྱི་བཟའ་ཚང་འདི་ཚོ་དངོས་གནས་ཁོ་ར། ད་ཡག་པོ་ད་སོ་སོའི་སྤུ་གུ་དེ་སྐད་ཤེས་ཀྱི་མ་རེད། བོད་སྐད་ཤེས་ཀྱི་མ་རེད་བ། ཨ་ནི་སྤུ་གུ་ཕར་བཞག་ནས་སོ་སོའི་དཔེ་ཁོ་ར་ད་དཔེ་དེ་ཌན་སི་པར་ཊི་ད་དེ་འདྲས་ལ་དཔེ་དེ་པར་ཊི་ད་དེ་ནས་དེ་འཛོམས་འཛོམས་དེ་ནས་ད་ཨ་རག་འཐུང་དེ་ནས་རྩེད་མོ་རྩེ་འདྲ་བ་དེ་འདྲས་ད་དུས་ཚོད་དེ་འདྲས་མ་རེད་བ། ད་སོ་སོ་རྣམ་པ་བསྟན་དགོས་ག་ཞིག་བསྟན་དགོས་ར། ཨ་མ་དེ་ཚོ་ཕྱི་ལོགས་འགྲོ་དུས་ཙམ་པ་རྣམ་པ་བསྟན་ཅིག་གཟབ་སྤྲོས་ཞུ་བྱེད་ཕ་གི་ཁྱོ་ག་གསར་པ་ལེན་ག་འགྲོ་དགོས་རེད། ཆང་ས་གསར་པ་རྒྱག་ཡ་འཆར་གཞི་བསྟན་དགོས་རེད། ག་རེ་ད་དེ། ངས་ནི་མགོ་ཚོས་མི་འདུག་ར་བ། དེ་འདྲའི་རྣམ་པ་བསྟན་སོ་སོ་ཁྱོ་ག་ལ་བསྟན་ད་ར་བ། སོ་སོ་ཁྱོ་ག་དེ་ར་བ་ད། ཁྱོད་རང་ད་ཁྱོད་སོ་སོ་ཁྱོ་ག་དེ་བརྩེ་བ་ཡོད་འདི་ངའི་མཉམ་དུ་བསྡད་ཀྱི་རེད་ལབ་ནི་ད་ཁྱོད་རང་ཆང་ས་རྒྱག་ར་བ། ད་དེ་བརྩེ་བ་རྣམ་པ་བསྟན་སོ་པོ་ར་སོ་སོ་ཁྱོ་ག་བསྟན་དགོས་ར་མ་གཏོགས་མར་ཕྱི་ལོགས་འགྲོ་ནས་རྣམ་པ་གཞན་དག་ཅིག་ལ་བསྟན་ག་འགྲོ་དུས་རྒྱུ་མཚན་གཞན་དག་བརྗོད་ཀྱི་ར་བ། དེ་མ་གཏོགས་ག་ཅི་འདི་བྱེད་དགོས་རེད་ར་བ། སོ་སོ་ཁྱོ་ག་ལ་དཔེ་མཐོང་ཆུང་དང་བཀའ་བཀྱོན་དང་། དྲང་པོ་བཤད་དེ་འདྲའི་ལས་ངན་པ་དེ་འདྲའི་མང་པོ་བྱེད་མཁན་འདུག་ར་བ། ད་དེ་ཚོ་ངས་ད་ལྟ་མི་མ་ཤེས་ཉེན་ནས་ངས་ལབ་གི་ཡོད་ར་བ། དེ་ཤེས་ཚར་སོང་ན་ཉེས་སོང་རེད། ག་རེ་འདྲ་རེད། ད་ཉེས་སོང་ཡིན་པ་རེད། གང་ཡིན་ཟེར་ན་སོ་སོ་བྱ་བ་བཟང་པོ་བྱེད་མེད་བ། ལས་རྒྱུ་འབྲས་མེད་རྒྱུ་ལས་ཀ་ཅན་བྱེད་སོང་ན་ཁོ་མི་ལུས་ཐོབ་གི་རེད། ལས་སླ་པོ་བྱེད། དང་པོ་མི་ལུས་དེ་རྙེད་དཀའ་བ་སོང་རེད། དཔེ་དཀའ་ལས་ཁག་པོ་རེད་སོང་རེད་མི་ལུས་ཐོབ་པས་དེ། དེ་མི་ལུས་དེ་ནི་ཁྱོད་རང་ཚོ་གི་ད་ལྟའི་རྐུ་མ་ཧམ་ཆེན་མི་ཟ་ནས་དཔེ་རྒྱུ་དང་རྒྱུ་ནོར་སྤུན་ཆ་ཁམས་པ་སོ་སོ་ཁྱོ་ག་ལ་དཔེ་བརྙས་བཅོས་བརྙས་ལས་བྱས་ནས་དེ་འདྲས་བྱས་ནས་རྒྱུ་ནོར་ཟ་ནས་དེ་འདྲས་འགྲོ་སོང་ན་ག་བ་ལས་དག་གི་རེད། དག་གི་མ་རེད་ད། དེ་བྱས་ནས་ངས། མི་མ་ཤེས་ཉེན་ལ་ངས་གཟབ་གཟབ་བྱེད་རོགས་ཞེས་ཁྱོད་རང་ཚོ་ལ་འབོད་སྒྲ་ཡིན། དྲང་པོ་ཡིན་ད་ལྟ། ཆང་ས་རྒྱག་ཚར་རྒྱུ་བཟའ་ཚང་དེ་འདྲས་ཡོད་དེ་ངས་དེ་ཚོ་ངས་ཤེས་ཀྱི་ཡོད་ད། ངས་ལོ་ཆུང་བ་ལ་ཞེ་དྲག་བཤད་དགོས་ཡ་མེད། ལོ་ཆུང་བ་ཡོད་དུས་ཙམ་པ་ནས་འདྲ་མི་འདྲ་ཡོང་གི་རེད། བཤད་དགོས་ཡ་ཁོ་རང་ཡོད་མ་རེད། ད་ལོ་ཆུང་བ་དེ་ཚོ་ལ་ཞུ་དུས་ལོ་ཆུང་བ་དེ་ཚོ་ཁ་ཡོད་མ་རེད། ལོ་ཆུང་བ་དེ་བྱེད་དགོས་རེད། བྱེད་དུས་ཚོད་རེད་ད། ཕ་ན་ཕ་བའི་དུས་ཚོད་རེད་ད། ད་རྣམ་པ་བསྟན་ན་བསྟན་པའི་དུས་ཚོད་རེད་རེད་བ། ཆང་ས་རྒྱག་མེད་རྣམ་པ་བསྟན་སྟོན་ག་རེ་བྱེད་ནས་བྱེད་དུས་ཚོད་རེད། བྱེད་ཆོག་རེད། ང་ཚོ་ལོ་ཆུང་དུས་པགས་ལ་ཁྲ་ཡིན་དྲང་པོ་བཤད། རེད་བ། དེ་དུས་ད་རྣ་བ་ཡིན་འགྲོ་དགོས་ར། རྣ་བ་འཕྲོད་འགྲོ་དགོས་ར་ད། དྲང་པོ་བཤད། ད་དེ་དུས་ཚོད་དེ་དུས་ཚོད་རེད་བ། ད་ཡིན་ནའི་ད་ག་ལེ་ག་ལེ་ཡར་ལོ་རྒས་འགྲོ་དུས་ད་འགྱུར་བ་བཏང་དགོས་ར། ད་འགྱུར་བ་ཅིག་ཐེབས་ཀྱི་མི་འདུག་ན་དེ་ནི་ད་དེ་ཡག་རྟགས་མ་རེད་བ། འོ་འདི་འདྲའི་ཞུ་འདོད་བྱུང་སོང་ནི། ལོ་ཆུང་བ་ཡིན་ན་ཁག་ཡོད་མ་རེད། སོ་སོ་ཡིན་ནའི་ལོ་ཆུང་བ་དེ་ཚོ་གི་སོ་སོ་གི་འགན་ག་རེ་ཟེར་ན་སོ་སོའི་སྐད་དང་རིག་གཞུང་། ཨ་ནི་སོ་སོའི་གི་ལུང་པའི་གི་ཆས་ལུགས་དེ་ཚོ་ཉམས་ཆག་མ་འགྲོ་བའི་གི་སོ་སོ་འགན་འཁྱེར་དགོས་རེད་རེད་བ། དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། སོ་སོ་བོད་པ་ཡིན་པའི་ཐོག་ནས་འགན་ཅིག་འཁྱེར་རེད་བ། ཨ་ནི་ང་རང་ཚོ་ད་གཞན་དང་མ་འདྲ་བ་གི་ནི་མི་རིགས་ཆགས་བསྡད་ཡོད་རེད། རེད་བ། དྲང་པོ་བཤད་སོ་སོ་ལུང་པ་མེད་པའི་མི་ཅིག་རེད། དེ་དུས་ཙམ་པ་ནི་ང་ཡོང་རྒྱུ་ང་རང་ཚོ་བོད་མི་དེ་དཔེ་ཉུང་ཉུང་རེད། ཉུང་ཉུང་རེད་དེ་རེད་བ། དེ་གི་ནི་སོ་སོ་ལ་འགན་ཆེན་པོ་ཡོད་རེད། དེ་ཡིན་ཙང་འགན་དེ་ཆེན་པོ་དེ་སོ་སོ་ལ་ཧ་གོ་བ་ཐོག་ནས་ཨ་ནི་ངེད་ཀྱི་མི་ཚེ་ད་མི་ཚེ་ཟེར་དེ་དེ་འདྲས་འགྲོ་དགོས་རེད་བ། དེ་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ཡ་ད་འདི་རྗེས་ལ་ཨ་ནི་ནེས་ཀྱི་ངེད་ཀྱི་སྤྱི་བཏང་གི་ང་རང་ད་འདི་འདི་རྗེས་ལ་ཡ་ཨ་ནི་ངས་བརྙན་ཐུང་ག་རེ་བཟོས་ཡིན་ལབ་ན། ཨ་ནི་ཁ་སང་ནས་ད་ལྟ་བར་དུ་ང་ཡུ་ཊུབ་བཟོས་ནས་ཨ་ནི་འདི་བར་ལ་ཡང་དྲི་བ་དེ་འདྲའི་སྐུ་ངལ་དེ་འདྲ་མང་པོ་བྱུང་སོང་། ངས་ད་ག་དེ་འདྲས་བྱས་ནས་ངས་དྲིས་ལན་དེ་འདྲས་གས་རྒྱབ་ཐུབ་མ་སོང་། དེ་ག་དེ་ཚོ་ད་འདི་ནེགས་ཀྱི་བརྙན་འཕྲིན་འདི་ནང་ལ་ངས་ཀྱི་སྔོན་མ་དྲི་བ་བཀོད་རྒྱུ་དེ་ཚོ་དང་ཀོ་མེན་ཊི་བྲིས་རྒྱུ་དེ་ཚོ་ཚང་མ་ལ་ངས་ལན་འདེབས་གང་ཐུབ་ཐུབ་ཞིག་རྒྱག་ཐུབ་ཡས་ང་འབད་བརྩོན་ཞུ་གི་ཡིན། ནེགས་ཀྱི་ངས་བརྙན་ཐུང་བཟོ་བའི་གོ་སྐབས་བྱུང་དུས། འདི་དུས་ཨ་ནི་འདི་ནས་ཨ་ནི་དྲི་བ་དེ་འདྲས་ག་ཚོད་ཡོད་པ་དེ་ངས་ཨ་ནི་ལན་འདེབས་ཞུ་གི་ཡིན། ཨ་ནི་ད་རེས་ངས་གཙོ་བོ་གལ་ཆེ་ཤོས་དེ་ངས་ད་ག་རེ་ཞུ་འདོད་བྱུང་ཟེར་ན། བཟའ་ཚང་ང་རང་ཚོ་བོད་པ་ནང་པ་སངས་རྒྱས་པའི་ཆོས་པའི་ཐོག་ནས་བཟའ་ཚང་ཞིག་ཡིན་དུས། བཟའ་ཚང་དེ་འཆམ་པོ་ཞིག་བསྡད་པའི་གལ་ཆེན་པོ་ཡིན་པ་དང་། ཨ་ནི་ཕ་མ་གཉིས་ཀྱིས་དཀའ་ལས་རྒྱག་བཞིན་རྒྱུ་རྒྱུ་དེ་རྒྱུ་ནོར་ག་རེ་ཡོད་ནས་དཔལ་འབྱོར་ག་རེ་ཡིན་ན་དེ་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་པ་དང་། ཨ་ནི་སོ་སོའི་སྤུ་གུ་ལ་ཡིན་ན་ཡ་སོ་སོའི་ཕ་མའི་གི་རྒྱུ་ནོར་ལོངས་སྤྱོད་དེ། སོ་སོའི་ཕ་མའི་རྒྱུ་ནོར་ལོངས་སྤྱོད་སྤུ་གུ་མ་གཏོགས་གཞན་སུ་གཅིག་ལ་སྤྲད་ཀྱི་མ་རེད་རོ། སྤུ་གུ་ལ་སྤྲད་རྒྱུ་དེ་སྤུ་གུ་གི་ཕར་ཕྱོགས་ལ་ཡ་ཨ་ནི་ཡོན་ཏན་གྱི་ཐོག་ནས་ཕར་ཕྱོགས་དེ་ལ་ཧ་གོ་བའི་ཐོག་ནས་ཨ་འདི་གི་རྒྱུ་མཚན་ཤེས་པའི་ཐོག་ནས་ཨ་ནི་སྤུ་གུ་ལ་ཡ་ཕར་དེ་འདྲ་བཞིན་སྤྲད་ཐུབ་ཡ་དང་། ཨ་ནི་བཟའ་ཚང་དེ་ཕར་འཆམ་པོ་འཆམ་པོ་དེ་དངོས་གནས་དྲང་པོ་བཤད། ཁྱོ་ག་ཡིན་ནའི་ད་ཁྱོ་ག་ནང་ལ་སྡུག་ཅག་ཡོད་རེད། ངས་དྲང་པོ་བཤད་སྡུག་ཅག་མེད་པ་མ་རེད། སྡུག་ཅག་ཡོད་རེད། ཏན་ཏན་ཡོད་རེད། ཁ་ཤས་ཨ་རག་བཏུང་ར་བཟི་སྐྱེ་དམན་བཏུང་དེ་འདྲ་བྱེད་མཁན་ཡོད་རེད། མང་པོ་ཡོད་རེད་དེ་འདྲ། ད་ཡིན་ནའི་དེང་སང་དེ་ཚོའི་གནས་ཚུལ་དེ་དཔེ་མི་སྲིད་ཉུང་ཉུང་རེད། བོད་པའི་དེ་འདྲ་གྲོང་པ་པ་བའི་ཕྱི་རྒྱལ་ལུང་པ་ལ་དཔེ་ཉུང་ཉུང་རེད། དེ་འདྲ་གྲོང་པའི་པ་བའི་སྤུ་གུ་བུ་མོ་སྐྱེ་དམན་བཏུང་ལབ་ཡ་དེ་གོ་ག་ཡ་ཟེར་ན་དེ་ཁྲིམས་ངན་པ་རེད་བ། དེ་ཁྲིམས་ངན་པ་ཡོད་དུས་སྐྱེ་དམན་ལས་སླ་པོ་ཡོད་མ་རེད། དེ་སྐད་ཆ་ཚིག་གཅིག་བཤད་བསམ་ཡ་ཡ་རྒྱབ་འགྲོ་གི་རེད་བ། རེད་བ། སྤྱོད་པ་ཡོད་རེད་བ། སྐྱེ་དམན་སྤྱོད་པ་པུ་ལིས་སྐད་བཏང་ཡ་ད་ལས་སླ་པོ་ཡོད་རེད་བ། དེ་ཡིན་ཙང་དེ་ཚོ་ད་སོ་སོའི་ལུང་པའི་གི་ཆོས་ལུགས་རིག་གཞུང་དེ་སོ་སོ་ཉར་ཚགས་བྱས་པའི་གལ་ཆེན་པོ་རེད་རེད་བ། སྔོན་མ་སྐྱེ་དམན་ག་འདྲས་ཡོད་པ་དང་ད་ལྟ་སྐྱེ་དམན་སྔོན་མ་གི་ལུགས་སྲོལ་བཟང་པོ་དེ་ཉར་ཐུབ་ན་ཡག་པོ་རེད་བསམ་གི་འདུག་སོ་སོ་ཁྱོ་ག་ལ་བརྩི་མཐོང་བཞག་བརྩི་བཀུར་བཞག་རེད་བ། ཨ་ནི་མ་འགྲིག་པ་དེ་འདྲ་བྱུང་ན་ནི་སྐད་ཆ་ཁ་ཐུག་བཤད་རེད་བ། དེ་མ་གཏོགས་ཨ་ནི་སོ་སོ་ཁྱོ་ག་ལ་ཡ་བརྩེ་བ་ཐོག་ནས་ཡ་ཅིག་ག་རེ་ཟེར་དགོས་རེད། ཕར་ཕྱོགས་དེ་སོ་སོ་ཁྱོ་ག་ཡིན་བསམ་ནས་འདུ་ཤེས་བཞག་པའི་ཐོག་ནས་བཟང་སྤྱོད་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། ཨ་ནི་གྲོང་པ་པ་བ་ཡིན་ནའི་སོ་སོ་གི་སྐྱེ་དམན་ལ་ཡ་ཅིག་ག་རེ་བརྩེ་དུང་ག་རེ་ཡིན་ན་བཟང་སྤྱོད་ཐོག་ནས་དགེ་བའི་ལས་ཀྱི་ཐོག་ནས་ཨ་ནི་ཕར་ཕྱོགས་ལ་ཡ་ཨ་ནི་བྱམས་སྐྱོང་བྱེད་ཡ་དང་བརྩེ་བ་སྤྲད་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། འདི་ཨ་ནི་ང་ཡང་ཞེ་པོ་ཅིག་བཤད་བསྡད་དུས་ཙམ་པ་ནས་ཞེ་པོ་ཅིག་མི་ཞེ་པོ་ཅིག་ཡག་པོ་ཡིན་པ་དེ་འདྲས་མ་རེད། ངོས་འཛིན་རྒྱུ་ཡོད་མ་རེད། དེ་མ་རེད། ང་འཁྲབ་སྟོན་ཡིན། བླུས་བླུས་ན་ཡིན། དྲང་པོ་བཤད། བུ་མོ་ད་འཁྲབ་སྟོན་མང་པོ་འཁྲབ་ཚར་ཡིན་ང་ཚོ་དྲང་པོ་བཤད། རེད་བ། དྲང་པོ་ད་སུ་གཅིག་ཡོད་མ་རེད། མ་འཁྲབ་མཁན་ཡོད་མ་རེད། འཁྲབ་མཁན་ཡོད་རེད། ཏན་ཏན་ཡོད་རེད། རེད་བ། ཡིན་ནའི་ད་ག་ལེ་ག་ལེ་ཡ་ལོ་ཡ་ཡ་སླེབས་དུས་ཙམ་པ་ནས་འགྱུར་བ་བཏང་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། སོ་སོ་སོ་སོའི་ལུགས་སྲོལ་དེ་སོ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 ས་འཁྱེར་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་འདྲའི་འདྲ་ཞིག་ད་རེས་ངས་དེ་འདྲའི་ཞུ་འདོད་བྱུང་སོང་། ད་རེས་ང་དུས་ཚོད་དགོངས་པ་ལས་ཀ་མ་བྱེད་ནང་བསྡད་དེ་འདྲ་ཡིན། ཨ་ནི་ད་སྐྱེ་དམན་བྱ་བ་སྡུག་ཅག་ད་ལས་ཀ་བྱ་བ་སྡུག་ཅག་དེ་འདྲ་བྱེད་ཐུབ་ན་མ་བྱེད་རོགས་བྱེད་འབོད་སྐུལ་རང་ཡིན་རེད་བ། ཨ་ནི་དེ་ཚོ་ད་སོ་སོ་བཟའ་ཚང་ལ་འཆམ་པོ་བྱས་བསྡད་དགོས་གལ་ཆེན་པོ་རེད། སོ་སོ་བཟའ་ཚང་འཆམ་པོ་བྱས་ཡག་པོ་བྱས་གལ་ཆེན་པོ་རེད། སོ་སོ་བསོད་ནམས་བསགས་ཀྱི་རེད། ཚེ་ཕྱི་མ་མི་ལུས་བཟང་པོ་ཐོབ་ཀྱི་རེད་རེད་བ། དེ་འདྲ་རེ་ཞུས་སོང་། ཞུ་འདོད་བྱུང་སོང་། ཨ་ནི་རྗེས་ཀྱི་བརྙན་ཐུང་འདི་ལ་ཨ་ནི་དྲི་བ་བསྐུར་མཁན་དེ་ཚོ་ཁ་ཅིག་ང་ལན་འདེབས་ཞུ་གི་ཡིན་རེད་བ། ཁ་སང་ཉི་མ་དྲི་བ་མང་པོ་བསྐུར་མཁན་མང་པོ་ཡོད་རེད་བ། དེ་ཚོ་ངས་ལན་འདེབས་གས་བྱེད་ཐུབ་མ་སོང་། ད་ང་བྱེད་ཀྱི་ཡིན་རེད་བ། ནེགསི་དེ་ལ། འོ་དེ་འདྲ་ཡིན། ལྷན་རྒྱས་ཚང་མ་ལོ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ལྷག་དཀར་བཟང་།